ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། གཞན་དོན་རྫོགས་བྱང་ཐོབ་བྱའི་ཕྱིར། ཟབ་མོའི་ཆོས་འདི་བཀླག་པར་བགྱི། བླ་མ་སངས་རྒྱས་ཆོས་ཚོགས་ལ། བྱང་ཆུབ་བར་དུ་སྐྱབས་སུ་བཀླག་པར་བགྱི། རང་དོན་རྣམ་དཀར་ཡིད་འཕྲོག་པའི། མཆོད་སྤྲིན་རྒྱ་མཚོ་འཁྲིགས་པའི། པད་ཟླའི་གདན་ལ་སྐད་ཅིག་གིས། རྗེ་བཙུན་འཕགས་པ་འཇམ་དཔལ། སྐུ་མདོག་གསེར་གྱི་ལྷུན་པོ་ནས། མཚམས་སྤྲིན་གསར་པའི་ཆུ་འཛིན། ཞི་འཛུམ་སྤྱན་ལྔའི་ལང་ཚོའི་དཔལ། ངོ་མཚར་མཚན་དཔེའི་ཕུང་པོ། ཞལ་གཅིག་ཕྱག་བཞི་དང་པོ་ལྔས། ཤེས་རབ་རལ་གྲིའི་གླེགས་བམ། འོག་མའི་མཐའ་བཞིར་མདའ་གཞུ་བསྣམས། ཟླ་བའི་ཞལ་ཡོལ་ལ་བརྟེན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། སྣ་ཚོགས་དར་གྱི་ཁྱབ་བདག་དང་། རྣམ་པར་བརྒྱན། ཟུར་ཕུད་ཨུཏྤ་ལ་ནི། མི་བསྐྱོད་རིགས་ཀྱི་བདག་པོ་རྗེ། ག་ལ་དབང་པོའི་གཞུ་ལྟ། སྣང་སྟོང་ཟུང་འཇུག་ཡེ་ཤེས་སྐུ། མངོན་སུམ་བཞིན་གསལ་བར་གྱུར། ཨེ་མ་སངས་རྒྱས་བྱང་སེམས་དང་། ཉན་ཐོས་རང་རྒྱལ་ཚང་མ། སྲིད་ཞིའི་མྱོང་འགྱུར་སྤྱན་ལྔའི་སྐུ། འཇམ་པའི་དཔལ་ལས་གཞན་མེད་ཕྱིར། མཚན་དང་སྐུ་ཡི་བཀོད་པ་དང་། ཡོན་ཏན་མཁའ་དང་མཉམ་གྱུར་པར། མི་ཕྱེད་མཆོག་ཏུ་གུས་པས། ངག་གི་ནོར་བུ་ཏམྦུ་ར། ཡེ་ཤེས་ལུས་ཅན་འཇམ་དཔལ། རྡོ་རྗེའི་མཚན་དུ་ཡོངས་བཏགས་པར། མཆོད་པའི་གདངས་སུ་འབོད་པ། མཁྱེན་བརྩེ་ནུས་པའི་རྒྱུད་བསྐུལ་བའི། ཐུགས་རྗེའི་འོད་ཟེར་དཔག་ཡས། ས་གསུམ་ཁྱབ་པར་རབ་ཏུ་སྤྲོས། བདག་དང་ཡིད་ཅན་ཐམས་ཅད། ཐོག་མེད་ནས་བསགས་སྡིག་ལྟུང་དགྲ། སྒྲིབ་གཉིས་མུན་པ་ཀུན་སངས་ནས། བློ་མཆོག་པད་མོ་རྒྱས་པར་འགྱུར། རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ནཱ་མ་སཾསྐྲྀཏ། བོད་སྐད་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུ། འདི་ནི་དཔལ་རྡོ་རྗེ་འཆང་། གདུལ་དཀའ་འདུལ་བ་རྣམས་ཀྱི་མཆོག། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསུང་། པདྨ་དཀར་པོ་བརྒྱད་ཁྲི་ཅན། པདྨ་བརྒྱད་ཁྲི་ཞལ་མངའ་བ། རང་གི་ལག་གི་རྡོ་རྗེ་མཆོག། ཡང་དང་ཡང་དུ་གསོལ་ཞིང་། རང་གི་རིམ་པར་ལྡན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་ཆེན། རྡོ་རྗེ་ལྡེམ་པོ་རབ་ཁྲོས་པ། རང་གི་ལག་གིས་སྲོག་གཅོད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། བདག་གིས་འགྲོ་དོན་བྱེད་པའི། དགའ་མགུ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་བསྟན་པ། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ལུས་དང་སྣང་དང་ལོངས་སྤྱོད། དེ་བཞིན་གཤེགས་པ་བཅོམ་ལྡན་འདས། ཚོགས་གསུམ་གཅིག་ལ་ཕྱག་འཚལ་ནས། དང་པོ་ཆར་པ་བྱིན་ནས་ནི། ཇི་ལྟར་མདོ་སྡེ་སྟེ། ཁྱབ་བདག་བདག་ལ་སྨན་པ་དང་། བདག་ལྡན་བདག་ལ་ཐུགས་བརྩེ་ཆེ། ཆོ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་ཕྱིར་ནི་བདག། ཉོན་མོངས་པས་ནི་སེམས་དཀྲུགས་ཤིང་། མི་ཤེས་དམ་དུ་བཅིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ། བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་བསྟེན་མཁས་ཅན། དབང་པོ་བསམ་པ་ཅན། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་ཚིག་གི་བདག། ཡེ་ཤེས་སྐུ་དེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ། མིང་ནི་ཡང་དག་བརྗོད་པའི་མཆོག། དོན་བཟང་དོན་ནི་རྒྱ་ཆེ་ཞིང་། དོན་གྱི་མཚུངས་མེད་རབ་ཞི་བ། ཐོག་མ་བར་དང་མཐའ། རྣམས་ཀྱི་གསུང་། མ་འོངས་རྣམས་ཀྱི་གསུང་གྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུངས་པ། རྒྱུ་རྐྱེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། སྤངས་པའི་རྣམས་ཀྱི་བཀའ་བཞིན་དུ། ལུང་ལ་གང་ལ་ཞེན། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསུང་མཚན་གཅིག་ནི་བདག་གྱུར་ཅིག། ངེས་པར་འབྱུང་གི་བར་དུ་ནི། བདག་གི་བསམ་པ་དེ་ནི། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། སངས་རྒྱས་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ། རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད་དུ། གསུང་ལན་ཐལ་མོ་སྦྱར་བྱས་ཏེ། ལུས་འདི་མེད་ནས་ཅི་མ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་གི་མཆོག། ཉིད་ཀྱི་ཞབས་ལས་ཆོས་གསུང་བ། རིན་ཆེན་ཡངས་པ་ཅན། འཇིག་རྟེན་གསུམ་པོ་རྣམས་ཀྱི་རྗེ། བདུད་བཞིའི་དགྲ་རྣམས་འདུལ་བྱེད་པ། སེམས་ཅན་ཉམ་ཆུང་ངན་སོང་གསུམ། སྦྱོང་བར་བྱེད་པའི་ཚུལ། སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་འོག་ནས། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་ལ། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ་བྱས། ཡེ་ཤེས་ལུས་ཅན་འཇམ་དཔལ་གྱིས། མི་བསྐྱོད་པས་ནི་དོན། དག་པར་བྱེད་ཅིང་འདི་གསལ་བ། ངག་ལས་ངེས་པར་བརྩོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ལས། གསང་བའི་བདག་པོ་དེ་ཕྱིར་ངས། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་འདས་ནི། དུ། གསང་སྔགས་རིགས་ཅན་ཐམས་ཅད་དང་། གསང་སྔགས་རིག་མ་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན། རྟེན་རྣམ་རྒྱལ་རིགས་མཆོག་དང་། ཕྱག་རྒྱ་ཆེན་པོ་རིགས་མཆོག་དང་། རིན་ཆེན་གཙུག་ཏོར་ཆེ་བཙུན། ཚིག་གི་བདག་པོ་ཚེ་སྲོག་ཆེ། གསང་སྔགས་རྒྱལ་པོ་འགྲོ་དོན་ཆེ། ངན་སོང་མེད་པར་འབྱུང་བ་དང་། གསུངས་པ། ཨི་ཨུ་ཨེ་ཨོ་ཨ་མ་མ་ས་ཏུ་ཏུ་རི་ཏི་ཅ་ན་མུ་ཏི་ར་ཝང་བུ་ཏོ་བུ་ཏོ་ན་བུ་ཏོ་ན་ཏྲེ་ཡ་ཏ་པ་ཏི་ནོ་མོ་ཨོམ་བི་ཅ། ཏི་ན་དུ་ག་ཙན་ད་ཏྲ་ཉ་ཅ་ན་མུ་ཏ་ཡ་ཅ་ན་ག་ཡ་བ་བི་ཤ་ར་ར་བ་ས་ན་ཏེ་ནོ་མོ། འདི་ལྟར་སངས་རྒྱས་བཅོམ་ལྡན་རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ལས་ཡིག་འབྲུ་ཀུན་གྱི་མཆོག་དོན་གྱི་ཡི་གེ་དག་གང་རེ་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་སྦྱོར་བའི་མཆོག་ཚིག་ཀུན་རབ་ཏུ་ཚང་། འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་བཅོམ། མཆོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་ལུས་འདི་གཏི་མུག་ཟད། མཆོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་དགྲ་བཅོམ། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་ཟད་པར་བྱེད། བདེ་བ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ། ཤེས་རབ་མཚོན་ཆེན་འཆང་བ་སྟེ། ཉོན་མོངས་ཆེན་པོ་ལྕགས་ཀྱུ་ཅན། སྒྲ་གཅན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་ཚ་བ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོའི་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མི་འཁྲུགས། སྙན་གྲགས་ཆེན་པོ་རྫོགས་ཏེ། ཚུལ་ཁྲིམས་ཆེན་པོ་སྦྱང་བའི་མཆོག་ཚུལ་ཁྲིམས་འཆང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་སྟོབས། བསམ་གཏན་ཆེན་པོ་ཏིང་འཛིན་གནས། ཤེས་རབ་ཆེན་པོའི་ལུས་འཆང་བ། སྟོབས་པོ་ཆེ་ལ་རྟག་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ། བྱང་ཆུབ་རབ་ཆེ་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་བློ་ཆེན་ཏེ། མཁས་པ་ཆེན་པོ་རྟག་ཆེ། མདོ་དང་སྟེ། ཤུགས་ཆེན་མཆོད་པ་ཆེན་པོ་སྟེ། བརྩོན་འགྲུས་ཆེན་པོ་བྱེ་བྲག་པ། རྡོ་རྗེ་འབར་བ་རྣོན་པོ། སྲིད་པའི་རི་བོ་ཆེན་པོ་འཇོམས། ཁྲེས་ཆེན་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུགས་ཆེ། འཇིགས་ཆེན་འཇིགས་པར་བྱེད། དབང་པོ་རབ་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག་ཐེག་པ་ཆེན་པོའི་ཚུལ་ལ་གནས། ཐེག་པ་ཆེན་པོའི་ཚུལ། སངས་རྒྱས་རྣམ་པར་སྣང་མཛད་ཆེ། བསྡུ་བ་ཆེན་པོའི་སྟོབས་ཆེན་ཏེ། གསང་སྔགས་ཚུལ་ཆེན་བདག་ཉིད། གསང་སྔགས་ཚུལ་ཆེན་བདག་ཉིད། ཕ་རོལ་ཕྱིན་མཆོག་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་མཆོག་དག་པ་སྟེ། ཕ་རོལ་ཕྱིན་པ་བཅུ། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཆེ་བཅུ་རྣམ་དག་བདག་ཉིད་ཅན། ཆེ་བཅུ་རྣམ་དག་ཅན། དོན་བཅུ་དོན། ཐུབ་དབང་ཐུགས་རྗེ་ཆར་འབེབས། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་། དྲི་མེད་བདག་དེ་བཞིན་ཉིད་དག་དག་པའི་བདག་བདེན་པར་སྨྲ་ཞིང་འཛིན་པའི་རྒྱུར། ཇི་སྐད་སྨོན་པ་དེ། གཉིས་སུ་མེད་དང་མཉམ་པའི་བདག་ཡང་དག་མཐའ་ལ་རྣམ་པར་གནས། དམ་པའི་སེང་གེའི་སྒྲ་དང་ལྡན། མུ་སྟེགས་རིགས་དག་མེད། ཀུན་ཏུ་འགྲོ་བའི་དོན་དུ། དེ་བཞིན་གཤེགས་པའི་ལྟར་གྱུར། རྒྱལ་བ་སྒྲ་བརྒྱ་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་ཐོབ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཀྱི་ཚོགས་དང་དབང་དང་ལྡན། ཐུགས་རྗེ་གཅེས་པར་འཛིན་པ་སྟེ། ཚོགས་ཆེན་གཞན་གྱི་དྲི་མེད། ཚིག་དག་མ་གོས་པ། ཚིག་ལ་དབང་བ་ཚིག་མཐའ་ཡས། ཚིག་བདེ་བ་དང་ལྡན་པར་སྨྲ། བདེན་པ་བཞི་ནི་དོན། ཆེན་པོའི་རྟོག་པ་ཕྱིར་མི་འོང་། མགྲིན་པ་རང་རྒྱལ་ཚིག་རུས་ཚོགས། ངེས་འབྱུང་གནས་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་བཅུ། དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བའི་དབང་པོ་སྟེ། བདེ་བ་ངེས་པའི་རྗེས་མི་ལྡོག་གསལ་བར་གྱུར་པའི་ངེས་པ། རིག་པ་དང་ནི་སྒོམ་པར་ལྡན། དེ་ཕྱིར་འཇིག་རྟེན་རིག་པའི་མཆོག་བདག་གི་མི་ཚེ་སྔར་མེད་ཟིན། བདེན་པ་ཉིད་ཀྱི་ཚུལ་ལ། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱེད་པའི་གང་ཟག་ནི། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་ཆེན་རྣམས། དམ་ཆོས་ཆོས་རྒྱལ་གསལ་བར་སྟོན། འཇིག་རྟེན་སྣང་བར་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན། སྒྲུབ་པ་སྟེ། ཀུན་ཏུ་རྟོག་པ་དང་བཅས་པ། རྣམ་པར་མི་རྟོག་ཡིད་མི་ཟད། སྤྱོད་ཡུལ་དམ་པ་བསམ་མི། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡོད་མེད་ཆེ། ཚོགས་གཉིས་ཚོགས་ནི་བཟང་། དག་པ་ཀུན་ཁྱབ་རྣལ་འབྱོར་རྒྱལ། བསམ་གཏན་སངས་རྒྱས་བློ་ལྡན། སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོར་སྐུ་གསུམ་མཆོག་སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཕྱག་དང་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་མཆེ་བ་མིག་སངས་རྒྱས་ཐམས་ཅད་བྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག་ཤེས་པའི་སྲས་བྱུང་སྐྱེ་གནས་མེད། ཆོས་ལས་བྱུང་བ་སྲིད་པ། སྤྱན་མ་རྟག་ཏུ་འགྲོ་བའི་བདག་ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ། ཡེ་ཤེས་རྣམ་པར་སྣང་བ་འཇིག་ཡེ་ཤེས་སྣང་བ་བླ་མེད་པ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ། ལྔ་བཅུ་མངའ་བདག་རིགས་ལྔ་རྒྱལ། གསང་སྔགས་རྒྱལ་པོ་དོན་གྱི། གཙུག་ཏོར་ཆེན་པོ་རྨད་བྱུང་རྫོགས། ནམ་མཁའི་བདག་པོ་སྣ་ཚོགས། སངས་རྒྱས་ཀུན་བདག་དངོས་པོ་མཆོག་འགྲོ་ཀུན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་བྱེད་པ་པོ། ཆོས་ཅན་བྱེད་པ་གྲོང་། གསང་སྔགས་ཆེ། དམ་ཚིག་ཆེན་པོ་གསང་སྔགས་ཆེ། གཙོ་བོ་ཀུན་སྤྱོད་གསུང་འཛིན་པ། ཐེག་པ་ཆོས་གསུང་སྟོན་པ་པོ། དོན་ཡོད་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་ཆེ། ཁྲོ་བོའི་རྒྱལ་པོ་སྟོང་ཁྲོ་ཆེ། མི་འཁྲུགས་ལྷ་དྲུག་སྟོབས་དང་ལྡན། མི་རུ་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གཏུམ། གཤིན་རྗེ་གཤེད་པོ་སྐད་ཅིག་རྒྱལ། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་དྲ་བ་རྡོ་རྗེ་ངེས། སྒྱུ་འཕྲུལ་རྡོ་རྗེ་གསོད། རྡོ་རྗེ་ལས་བྱེད་རྡོ་རྗེ་བདག། རྡོ་རྗེ་སྙིང་པོ་ཁ་དྲ་བ། མི་གཡོ་ར་བ་ཇི་སྐད་ཅེས། གླང་ཆེན་འཁོར་ལོ་འཁོར། ཡེ་ཤེས་ཁྲོ་བྱེད་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆེ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་དབང་ལྡན་དབང་། མཚོན་ཐོགས་རྡོ་རྗེ་རྟག་ཏུ་དཔའ། རྡོ་རྗེ་རལ་གྲི་མ་ལུས་ཆེ། རྡོ་རྗེ་གོ་ཆ་རྡོ་རྗེ་ཆེ། རྡོ་རྗེ་བཞི་པོ་ཡོད། རྡོ་རྗེ་འབར་བ་མི་འདི་ཚེ། སྒྲ་དབྱངས་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་འཇིགས་པ་སྟེ་རྡོ་རྗེ། མི་ལུས་རྡོ་རྗེ་དཔའ་བོ་ཅན། རྡོ་རྗེ་སྤུ་ནི་གཅིག་པུ་ལུས། སྲིན་པོ་མཆེ་བ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་དཔའ། རྡོ་རྗེ་ཕྲེང་ཐོགས་དཔལ་དང་ལྡན། རྡོ་རྗེ་སྤྱན་གྱིས་བརྒྱན་པ་སྟེ། གད་རྒྱངས་ཧ་ངེས་པར་སྒྲོག། ཡི་གེ་དྲུག་པ་རྡོ་རྗེ། དབྱངས་ཆེན་པོ་སྒྲ་ཆེ་བ། འཇིག་རྟེན་གསུམ་ན་སྒྲ་ཆེ་བ། རང་གི་བདག་ལས་སྒྲ་སྒྲོག་པ། སྒྲ་དང་ལྡན་པ་རྣམས། ངས་ཡོངས་དག་ད་ལྟའི་ཡི་གེ་མེད། སྟོང་པའི་མ་གཡོས་ཁྱུང་མཆོག་སྟེ། ཟབ་ཅིང་རྒྱ་ཆེའི་སྒྲ། ཆོས་ཀྱི་དུང་སྟེ་སྒྲ་ཆེན་ཏེ། ཆོས་ཀྱི་སྒྲ་འདི་སྒྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཆོས་ཀྱི་ཆོས་ཀྱི་རྔ་བ། གསུངས་པའི་གཟུགས་དང་ལྡན་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གསུང་སྒྲ་ཐམས་ཅད་རྣ་བའི་དཔལ། མཛོད་ངན་མ་ལུས་འཆང་། བྱེ་བ་ཕྲག། ཁམས་གསུམ་དབང་སྒྱུར་ཆེན་པོ་སྟེ། དཔའ་ལ་ཤིན་ཏུ་གདུལ་ལ་གནས། དར་བ་ཆེན་པོ་ཆོས་ཀྱི། འཇིག་རྟེན་གསུམ་ལ་གཞོན་ལུས་ཆེ། གནས་བརྟན་མགོན་པོ་སྐྱེ་དགུའི་བདག། ཟུང་འཇུག་མཚན་གྱི་མཚན་འཆང་བ། འདོད་དགུ་འཇིག་རྟེན་གསུམ། འཇིག་རྟེན་ཤེས་ལ་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་བྱེད་པ། དཀོན་མཆོག་འཇིག་རྟེན་ཡིད་སྤྱོད་པ། སྐྱབས་དང་སྐྱོབ་པ་ལ། རང་གི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་སོ། མ་རིག་ཀུན་པའི་འབུ་བྱེད་པ། སྲིད་པའི་དྲ་བ་གཅོད། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་ཅན། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུང་ཚིག་མཐའ་ཡས་འགྲོ་གསུམ་དུ། སྒྲིབ་པ་ཀུན་ལས་ངེས་པར་སྒྲོལ། བཀའ་ལྟར་ངན་པ་ཀུན་ལས་འདས། དུས་གསུམ་དུས་མིན་རྟོག་པ་ཀུན། སེམས་ཅན་ཀུན་གྱི་ལུས་ཆེན་པོ། ཡོན་ཏན་འདོད་ཆེན་རྣམས། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཕྱག་དང་རིན་ཆེན་ཀུན། དཔག་བསམ་ཤིང་ཆེན་བྱེ་བ་སྟེ། བུམ་པ་བཟང་པོ་བྱེ་བའི་མཆོག། བྱེ་བ་སེམས་ཅན་ཀུན་དོན་བྱེད། ཕན་དོན་སེམས་ཅན་ངེས། སངས་རྒྱས་ཤེས་བྱའི་འདུ་ཤེས་ལ། ཕྱག་དང་དམ་ཤེས་དམ་ཚིག་སྟེ། འདུ་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་མཁས། ཡོན་ཏན་བདེ་གཤེགས་ཡོན་ཏན་ཆེ། ཆོས་ཀྱི་བཀྲ་ཤིས་བཀྲ་ཤིས་མཆོག། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་ངེས། དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་དྲག། མཆོག་ལྡན་མཆོག་སྦྱིན་རྫོགས་ཏེ། བཀྲ་ཤིས་དམ་པ་རྒྱ་མཚོ། འཇིག་རྟེན་སྒྲ་ཐོས་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ་བ། ཚོགས་ཀྱི་ཕུལ་བའི་ལྕང་ལོ་ཅན། རལ་པ་མུན་རྩ་ཅོད་པན་དུ། སྡུག་བསྔལ་རྩོད་པའི་རྔ་དང་ལྡན། གཟུགས་པོའི་རྔ་བ་མེད་དུ། བུ་དང་བརྟུལ་ཞུགས་ཆེན་པོ་པ། ཚངས་པར་སྤྱོད་པ་བརྟུལ་ཞུགས་ཆེ། དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཆེ། ཚངས་ནི་དམ་པ་དཀའ་བོ། དང་དེ་ཚངས་པ་ཚངས་པ་ཞེས། མྱ་ངན་འདས་པ་ཚངས་པ་ཐོབ། ཐོབ་པའི་གྲགས་པ་རྣམ་གྲོལ་ལས། རྣམ་གྲོལ་ཞི་བ་ཞི་བ། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་འདས་འདའ། ཉན་ཐོས་ཚ་བ་དག་གྱུར་པ། འཇའ་སྒྲ་ལུས་ལས་འདས། དེ་མེད་པ། མི་ངན་མི་ནག་ས་ཆེན་མེད། མི་འགྱུར་ཀུན་འགྲོ་བྱ་བ་པོ། གྲགས་ཆེན་ཟག་མེད་ས། འདུན་མེད་དུ་ར་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་གསལ་བ་གསལ་བའི་བདག། ཀུན་ཤེས་ཀུན་རིག་དང་། རྣམ་པར་ཤེས་པའི་ཆོས་ངན་འདས། ཡེ་ཤེས་ངེས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་སྐྱོན་མེད་པ། ཡེ་ཤེས་མི་ཕྱེད་དྲི་མ་མེད། ཡེ་ཤེས་ལུས་ཀྱི་བདེ། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་ཆེ་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་ཆོས་ཀྱི་གནས། སྨྲ་བའི་སེང་གེ་ཚུལ། ཀུན་ཏུ་ཟླ་བའི་མཆོག་ཏུ་དགའ། སྲིད་ཞིའི་ཕྲེང་བ་ལྟ་ན་སྡུག། འོད་སྟོང་འབར་བ་དཔལ་གྱི་བེའུ། བླ་ན་ཡོད་པར་སྣང་། གཙོ་བོ་སྟེ། གཟུངས་སྔོ་བྱེ་མ་བླ་ན་མེད། མི་རྣམས་མ་ལུས་སྦྱིན་པའི་ཞིང། ནི་དུས་ཆོས་སྐུའི་སྒྲ། ནུས་པ་འཇིག་རྟེན་གསུམ་གྱི་མཆོག། དཔལ་ལྡན་མཆོད་པར་ཆེན་པོ་ཆེ། ཆོས་སྤྱོད་ནམ་མཁའི་མཐའ་ཐུག་པར། ཆོས་ཀྱི་རྒྱལ་མཚན་ལེགས། འགྲོ་རྣམས་རྡོ་རྗེ་ཡངས་པ་སྟེ། བྱམས་དང་སྙིང་རྗེ་ཆེན་པོར་བཅས། དཔལ་ལྡན་པདྨ་དཀར་གྱི་བདག་ཕྱག་བདག་ཆེན་པོ་རིན་ཆེན་སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་ཐུགས། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་བ་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆོས་སྒྲ་ལ་སོགས་པ་བྱ་བ་ཆེ། དཀའ་ཐུབ་སྣ་ཚོགས་འབར། རྡོ་རྗེ་མཆེད་གྲོགས་ཚོགས་སངས་རྒྱས། སངས་རྒྱས་འགྲོ་བའི་ཆོས་མཛད་པ། དཔལ་ལྡན་སངས་རྒྱས་པདྨ་ཆེ། ཀུན་གྱི་ཡེ་ཤེས་མཛོད། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་སྟེ་རྣམ་པར། ཐེག་པ་ཆེན་པོ་འདུལ་ལྔ་སྤྱོད། མཚོན་ཆ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་འཆང་ངོ་འཛིན་ན་མཛེས། རྡོ་རྗེ་བློ་གྲོས་ཏེ། ཕ་རོལ་ཕྱིན་པ་ཀུན་རྫོགས་པ། གསང་སྔགས་ཀུན་གྱི་དོན་དམ་སྟེ། རྣམ་པར་དག་མ་བདག་མེད་སྤྱོད། ཡོངས་དག་ཡེ་ཤེས་བདག་ཀུན་གྱི་སྒྱུ་འཕྲུལ་དྲ་བ་འདི། རྒྱུད་ཀུན་གྱི་ནི་བདག་པོ་མཆོག་རྡོ་རྗེ་གདན་ནི་མ་ལུས་ལྡན། ཡེ་ཤེས་སྐུ་རྣམས་མ་ལུས། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་འབྱུང་། དངོས་པོ་ཀུན་གྱི་རང་བཞིན་འཛིན། མཁྱེན་པའི་མཆོད་རྟེན་སྣ་ཚོགས་སྟོན། ཆོས་སྐུ་ངོ་བོ་ཉིད། ཤེས་རབ་ཆེན་པོ་སྐད་ཅིག་ལ། ཆོས་ཀུན་ཁོང་དུ་ཆུད་པ་ཞིག་ཆོས་སྐུ་མངོན་པར་རྟོགས་པ་སྟེ། ཐུབ་པ་ལྷོ་ཕྱོགས་ཆེན་པོ། མི་གཡོ་རབ་ཏུ་དང་བའི་བདག་རྫོགས་པའི་སངས་རྒྱས་བྱང་ཆུབ་ཀྱང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད། དམ་པ་སྟེ། ངན་སོང་ཐམས་ཅད་རྣལ་འབྱོར་པ། མགོན་པོ་སེམས་ཅན་ཀུན་གྱི་མཆོག་སེམས་ཅན་ཐམས་ཅད་རབ། སྙིང་པོ་ཡུལ་དུ་བྱེད་པ་བ། མི་ཤིགས་སྒྲ་ཡིས་སྤྲོས་པ་མཆོག་འདི་གསུམ་པོ་རྒྱུན་གྱིས་ཀྱང་། འཇམ་པའི་གཡུལ་ས་ཆེ། དོན་གྱི་ངེས་མེད་ཆོས་ཀྱི་དོན། དམ་པའི་དོན་ནི་འཇིག་པ་མེད། དམ་པའི་སྣ་ཚོགས་སུ་སྟོན་ཅིང་། སེམས་དང་སྣང་བཅས་རྒྱུ། ངེས་དོན་མ་ལུས་སྣང་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས། སྲིད་པའི་འདོད་ཆགས་སོགས་སྤངས་པ། ཚེ་སྲོག་དགའ་བ་ཆེན། ཡིན་དུ་དཀར་འོད་སྲུང་དོན་ཀུན་ལྟ་བུའི། ཉི་མ་འཆར་ཀའི་གཟི་དང་མཛེས། སེམས་མེད་འོད་མེད་ཞི། ཅོད་པན་བཟང་པོ་སྟོན་ཀའི་ཚེ། དྲང་འཇུག་སྟོན་པ་ཆེན་པོ་ཆེ། ནོར་བུ་ཆེན་པོ་འོད་ཆགས་པ་ལ། སངས་རྒྱས་སྤྲུལ་པའི་རྒྱན་དང་། འཇིག་རྟེན་ཁམས་ཀྱི་ཀུན་སྤྱོད་པ། བརྩོན་འགྲུས་རྐང་པའི་ཏོག་ཅན། དེ་ཉིད་འདྲེན་པ་ཆེན་པོ་འཆང་། འདྲེན་པ་བཞི་པོ་སྟེ། མི་རྟོག་པའི་དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ཐམས་ཅད་ཡན་ལག་རྗེས་སུ་རིག། ཡོངས་དག་སངས་རྒྱས་ལ། སེམས་ཅན་ཀུན་ལ་ཤས་ཆེར་ཁྱབ། ནམ་མཁའ་ལྟ་བུ་ཁྱབ་པ། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་དང་། སེམས་ཅན་ཀུན་གྱི་དབང་དོན་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དོན་ལྡན་གྱི་ཞེས། རྣམ་དག་ཕུང་པོ་ལྔ་ཁྱབ། བདག་ལ་ནི་ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་ནི་ངེས་པར་འབྱུང་བ། ཆོས་ངེས་ཚིག་ས་དོན་དག་པ་རྣམ་པ་བཅུ་ངེས་འབྱུང་། བདེན་བཞིའི་ཚུལ་གྱིས་རྣམ་པ་ཅན། ཤེས་པ་བརྒྱད་པོ་ཐོབ། ཉན་ཐོས་རྣམ་པ་བཅུ་ངེས་ལྡན། བདེན་ངེས་རྣམ་པ་བཅུ་རུ། རྣམ་པ་20་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། རྒྱལ་བ་དཔག་མེད་བྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྫོགས། ཐེག་པ་སྣ་ཚོགས་དག་སྤྱོད་ཅིང་། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུ། སྙིང་པོ་གང་ན་ཟླ་བའི་བདག། ལས་ཀྱི་གང་ན་ཟད་བྱེད་པ། ཆུ་བོ་རྒྱ་མཚོའི་ཀུན་ལས་བརྒལ། ཇོ་རིའི་མགོན་པོ་ལས། ཉོན་མོངས་ཉེས་པའི་གོང་བའི་མོ། བག་ཆགས་བཅས་པ་བསྟན་པ་པོ། སྙིང་རྗེ་ཆེན་པོ་ཤེས་རབ་དང་། འདོད་ཡོན་འགྲོ་བའི་དོན། འདུ་བྱེད་ཀུན་གྱི་སྟོན་པ་ཉིད། སྣང་བྱེད་དོན་ནི་དགག་པར་བྱེད། སེམས་ཅན་ཀུན་གྱི་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡིད་ལ་གནས། འདི་དག་གསུམ་དང་སྟོང་པར་འཇུག། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད། སྒྲུབ་པ་མཐར་ཕྱིན་གྲོལ་བ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། ཐེ་ཚོམ་ཐེ་ཚོམ་མེད་པའི་བློ། ཀུན་དོན་ཡོན་ཏན་གསུམ་དུ། ཕུང་པོ་ལྔ་དུ་དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་གཅིག། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན། ལུས་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་དང་ནི་འདོད་པ་པོ། གཟུགས་ན་སྣ་ཚོགས་ཀུན་གྱི་དོན། ནོར་བུ་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་ཐུགས་རྗེ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་སུ། གསང་སྔགས་དོན་ཀུན་བྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ངང་། ཐིག་ལེ་སྟོང་པ་ཡི་གེ་རྣམ་པ་མེད། 16་ཕྱེད་ཀྱི་ཐིག་ལེ་ཅན། ཡན་ལག་མེད་པའི་ཚིག་ལས་འདས། བསམ་གཏན་བཞི་པའི་མཚན་མ། བསམ་གཏན་ཡན་ལག་ཀུན་བྱེད་ཅིང་། ཏིང་འཛིན་རིག་དང་རྒྱུ་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུའི་སྐུ་མཆོག། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་འགྲོ་བའི་དོན་བྱེད། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་དབང་པོ་ལྷ་མིའི་བདག། ཕྱི་མའི་དབང་པོ་ལྷ་ཡི་ལྷ། འཇོམས་བྱེད་འཇོམས་བྱེད་དབང་ཕྱུག། ལས་བརྒལ་བ། སྟོན་པ་བཞི་པོ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་སྤྲུལ་པ། ཆོས་ཀྱི་སྦྱིན་བདག་ཆེ་བ། བྱམས་པའི་གོ་ཆ་བརྗིད་པ་སྟེ། ངེས་འབྱིན་ཡ་ནི་ཡ་ལས་བརྒལ། ཤེས་རབ་སྒྲ་རིག་རྟ་མཆོག་ཏོ། ཉོན་མོངས་མེ་ལྕེ་ཡོངས། དཔའ་བོ་བདུད་དགྲ་འདུལ་འདུལ་བ། འདུ་བྱེད་འཇིགས་པ་སེལ་བར་བྱེད། འདུ་བྱེད་སྤོང་ན་སྤང་བྱེད་པ། རྫོགས་པའི་སངས་རྒྱས་ཀྱི། མཆོད་བསྟོད་ཕྱག་གི་གནས། དག་འགྲོ་རི་མོར་བྱ་བའི། འཁོར་བའི་བྱེད་པར་བྱ་བའི་མཆོག། ཕྱག་རྒྱར་འོས་པ་ལ། གང་གིས་སྒྲོལ། བཀའ་ལྟར་བདག་ནི་རྣམ་པར་གནས། བསམ་པའི་བསམ་པ་དག་པ་སྟེ། མངོན་ཤེས་དྲུག་ལྡན་གྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། བརྩོན་འགྲུས་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་བདག། ཤེས་རབ་སྦྱིན་ནི་བདག་ཉིད། བདག་རིག་གཞན་རིག་དང་བཅས་པ། ཀུན་ལ་ཕན་པའི་གང་ཟག་མཆོག། ལས་བྱ་ཀུན་ལས་འདས་པ་སྟེ། ཆེ་དང་ཆེ་གི་བདག་པོ། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པོ་དོན་སྟོན་ནོ། ཁྲོ་བོའི་གཉེན་པོ་གནས་ཀྱི་མཆོག། ངེས་འབྱུང་བཟང་པོ་གྲོས་རྣམས་ཀྱི། དོན་གྱི་དམ་པ་རྣམ་དག་དཔལ། འཇིག་རྟེན་བསོད་ནམས་སྐལ་བཟང་ཅན། དཔལ་ལྡན་འབྱོར་བ་ཀུན་གྱི་དཔལ། འཇམ་དཔལ་དཔའ་དང་ལྡན། ཕྱོགས་བཅུར་དུ། ཡང་དག་མཐར་གྱུར་ཆོས་ལ་འདུད། ཐོགས་མེད་ལེགས་འབྱུང་མཆོག་ལ་འདུད། སངས་རྒྱས་བྱང་ཆུབ་མཆོག་ལ། སངས་རྒྱས་བྱ་བ་སྤྱོད་ལ་འདུད། སངས་རྒྱས་བསྟོད་ལ་ཕྱག་འཚལ་འདུད། སངས་རྒྱས་བྱ་བ་སྤྱོད་ལ་འདུད། སངས་རྒྱས་རོ་ལ་ཕྱག་འཚལ། སངས་རྒྱས་གསུངས་པ་སྤྱོད་ལ་འདུད། སངས་རྒྱས་བཞེད་ལ་ཕྱག་འཚལ་འདུད། སངས་རྒྱས་གསུང་གི་སྤྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ། མེད་པ་ལས་བྱུང་སྤྱོད་ལ་འདུད། སངས་རྒྱས་འབྱུང་བ་སྤྱོད་ལ་འདུད། ནམ་མཁའ་ལས་བྱུང་སྤྱོད་ལ་འདུད། ཡེ་ཤེས་ལས་བྱུང་སྤྱོད་ལ་འདུད། སངས་རྒྱས་རོ་ལྡན་སྤྱོད་ལ་འདུད། ཐམས་ཅད་ཐམས་ཅད་སྤྱོད་ལ་འདུད། ཡེ་ཤེས་ཀུན་གྱི་སྤྱོད་ལ་འདུད། ཨོཾ་སརྦ་དྷརྨ་བྷ་ཝ་སརྦ་བི་ཤུདྡྷ་བེ་ཛ་ཨ་མ་པྲ་ཏི་པ་རི་ཤུདྡྷ་སརྦ་ཏ་ཐཱ་ཡ་ཏུ་ཏ། སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀཱ་ཡ་མ་ཧེ་ཤྭ་རི་པ་རི་ཤུདྡྷ་དྷརྨ་པ་དྷ་ཡ་ཏེ་ཨ་མ། སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཧ་ར་ཧ་ར། ཨོཾ་ཨོ་རི་བྷ་ག་མུ་ནི་ཛྙཱ་ན་མུཀྟི་བྷ་ག་ཤེས་རབ་ཨ་མ། སརྦ་དྷརྨ་ག་ག་ནེ་མ་ལུས་སུ་པ་རི་ཤུདྡྷ་ཛྙཱ་ན་གརྦྷ། འདི་ནི་དཔལ་རྡོ་རྗེ་འཆང་། དགའ་བཞིའི་སྒོ་ནས་དང་པོ་སྦྱོར། མགོན་པོ་མཁྱེན་བརྩེ་འདི་བཞིན་གཤེགས། སོ་སོ་དབང་བྱེད་ལ་ཕྱག་འཚལ། དེ་ནས་མགོན་པོ་གསང་བའི་བདག་ལག་ན་རྡོ་རྗེ་ཁྲོ་བོའི་རྒྱལ། སྣ་ཚོགས་གཞན་དག་ལན་གཅིག་ཏུ། གསང་འདུས་ནས་ནི་ཚུལ། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསུངས། ནང་དུ་འབྲས་བུ་རྩ་བ་ཡི། འགྲོ་བ་ཀུན་ནས་རྣམ་པར་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན། སྒྱུ་འཕྲུལ་དྲ་བ་ཚུལ་བསྟན་པ། འདི་ནི་རྣམ་དག་ལ། ཟབ་ཅིང་ཡངས་ལ་རྒྱ་ཆེ་སྟེ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་དེ་ནི། རྫོགས་པའི་སངས་རྒྱས་ཀུན། བཅོམ་ལྡན་འདས་འཇམ་དཔལ་གྱིས་གསུངས་པའི་དོན་བསྡུས་པའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་གསུངས་པ། ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡེ་ཤེས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག། རྡུལ་གྱི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་མཐོང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། ཡངས་ཤིང་ཡངས་ལ་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། འཆི་མེད་ཕུར་མ་རི་རབ་མཉམ་པ་དང་། མཆོད་པ་ཆེ་བར་འབབ་པའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་ན། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་ལྷ་དང་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐོག་མར་རང་རྒྱལ་གསུངས། བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། བདག་གིས་བྱང་ཆུབ་ཕྱིར། དེ་སྐད་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་གང་མཆོད་དེ་དག་རབ་འབྱོར་པར། གསུམ་རྫོགས་བྱང་ཆུབ་རིམ་པར། ཕྱོགས་བཅུའི་ག་ལའི་ཞིང་ན་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཕྱིར་དབང་གྲོང་ཁྱེར་རྒྱལ་བ་དང་། བསམ་གྱིས་ཟད་ཀྱིས་རབ་ཏུ། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། རེ་བ་ཀུན་གྱི་མཆོག་སྦྱིན་མདུན་ན་གནས། མཐུན་པར་གྱུར་ཅིག་རེ་བ་འགྲུབ། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་བྱེད་པ་ན། རྟག་ཏུ་བདག་ནི་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། བཟང་པོའི་སྤྱོད་པ་དྲན་པས་ཡོངས་དག་པ། རྟག་ཏུ་མ་ཡེངས་འགྱུར་མེད་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། གང་དེ་སྐད་དུ་བདག་གིས་ཆོས། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། སྒྲོལ་ཞིང་འཇིག་རྟེན་འགྲོ་བ་སྣ་ཚོགས་ཀྱི། ཇི་ལྟར་པདྨོ་འགྱུར་མེད་ཁྱབ་པ་བཞིན། ངས་བདག་རྣམ་པར་རྟོག་པ་མེད། ཇི་སྙེད་ཆོས་རྣམས་ཇི་ཙམ་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་དག་ཡང་རྟོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ། བདག་གིས་ཆོས་དང་མཚུངས་པ་གང་བྱས་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་རྣམས་གང་རྣམས་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གྱིས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་དང་། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བར། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་བྱེད། དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་སྣང་བར་འབྱུང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད། སྲིད་པ་བདུན་གྱི་འདུལ་བ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་པའི། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད། འདུ་བྱེད་དེ་རྣམས་མདུན་ནི་ཞིང་རྣམས་ཏེ། ཞིང་དེར་སངས་རྒྱས་མི་འཇིགས་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱད་ཅིང་བལྟ། དེ་ལྟར་མ་ལུས་ཐམས་ཅད་ཆོས་གསུང་ཡང་། དྲང་སྲོང་མཆོག་ལ་འདུད་གསུང་ཚིག་ངེས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ། རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་རྣམས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྤྱོད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་སྤྱོད་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་སྤྱོད་པར་བྱེད། གང་ཡང་བསྐལ་པ་དུས་གསུམ་མཛད་དེ་དག། སྐད་ཅིག་ཆ་གཅིག་གིས་ནི་བཞུགས། མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་དུ། གང་ཡང་དུས་གསུམ་བདག་གི་ཞིང་གི་བ། དེ་དག་ཐུགས་རྗེའི་དོན་དུ་མངོན་པར། དེ་ལྟར་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གི་ཞིང་རྣམས་ཀུན། གང་ཡང་མ་གྱུར་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་སངས་རྒྱས་འཁོར་ལོ། མྱ་ངན་འདས་པ་རབ་ཏུ་ཞི་དག་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག། ཀུན་ཏུ་མྱུར་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་འཁོར་བའི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་སྦྱིན་པ་དང་། ཀུན་ཏུ་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་དང་། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོན་པས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཤེས་རབ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཤེས་རབ་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་མཐོང་། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོར་མི་སྤྱོད་ཅིང་། གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་ནི། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་སོ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གིས་མི་གནས་ཀུན་ཏུ་སངས་རྒྱས། མཁས་པ་དེ་དང་མཚུངས་པར་བྱེད་པའི་ཕྱིར། དགེ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱང་རྣམ་དག་གིས། སྤྱོད་པ་རྣམ་དག་གཞུང་རྣམས་ཡང་དག་པར། བསྔོ་བ་བཟང་པོ་དགེ་བ་ཅི་འདྲ་བར། འདི་འདྲ་ལྟ་ཞིག་དེ་དང་མཚུངས། བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་སོ། སྤྱོད་པ་དག་ནི་ཚད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར། སྤྱོད་པ་བརྩོན་པའི་དཔལ་ལ་གནས་ནས་ཀྱང་། དེ་དག་སྒྲུབ་པ་ཐམས་ཅད་ཚང་། ནམ་མཁའི་མཐའ་རྡུལ་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། དུ་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡས་ཏེ། མཐའ་ཡས་པ། རིན་ཆེན་སྦྱིན་ཏེ་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། གཞན་གྱི་སྡུག་བསྔལ་བསྐལ་པར་ཕུལ། གང་ལས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་སྡིག་པ་བགྱིས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་ཤོག། དེང་གི་འགྲོ་བ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་བདེ་བར་སོགས། མི་ཚེ་འདིར་ཡང་འདི་དག་ལེགས་པར། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བར། འདི་དག་རིང་པོར་མི་ཐོགས། མཚམས་མེད་ལྔ་པོ་བདག་གིས་བསྡིགས་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དེ། དེ་ཡི་བཟང་པོར་གྱུར་པ་འདི་མཆོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར། དུས་དང་ལུང་བསྟན་མང་པོ་ལྡན་པའི་མཐུས། འཇིག་རྟེན་གསུམ་པོ་ཀུན་ན་བྱུང་། དེ་ཀུན་འགྲོ་བ་བཟུང་ནས་སངས་རྒྱས་ཕན་བདེར་དེ་གྱུར་ཅིག། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་སློབ་མ། དེ་ཡི་རྣམ་པར་སྨིན་པ་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སེམས་ཀྱིས་མ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། འདུ་བྱེད་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཅི་བསགས་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་དོན། བྱ་བའི་ཆུ་བོ་སངས་རྒྱས་དགའ་བ་ལྟར། པདྨོ་བསྣམས་པ་བཞིན་དུ་མཛོད་ལས་ཤིག། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། དེ་ལས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་འདྲའི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་ཀྱང་། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་དོན་ཀུན་རྒྱུ་བར་འབྱུང་བ་ན། འོག་པ་མེད་པའི་གནས་སྐབས་སུ། འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་བཞིན་པའི་གཞུང་འགྲོ་སྟེ། བྱ་བ་དང་། སངས་རྒྱས་སྐུ་གསུམ་ངེས་པའི་བྱིན་རླབས་དང་། ཆོས་འགལ་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཆོས་འདུས་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་བླ་མེད་བསྟན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ། ངན་འགྲོ་ལས་ནི་ལྡོག་བྱེད་ཅིང་། མཐོ་རིས་ལ་ནི་རབ་འདོད་ལ། འགའ་ཞིག་དམན་པར་འདྲེན་བྱེད་པ། བྱང་ཆུབ་སེམས་ལ་ཕྱག་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་ཅི་ནུས་སུ། བདག་གིས་དེ་དག་བཤགས། ལག་ལེན་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གིས་ཀུན་གྱི་ས་བོན་ཏེ། བདག་གིས་བྱང་ཆུབ་འདོད། ཕྱོགས་བཅུ་དག་གི་ཞིང་ཁམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་སྤྱན་དུ་ཡི་རང་བ། དེ་ལ་བདག་ནི་ཡི་རང་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག། ཕྱོགས་བཅུ་དག་གི་ཕྱོགས་རྣམས་ན། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། མཚོན་ཆར་བགྱིད་པར་བསྐུལ་མ། བྱང་ཆུབ་དམ་པར་སངས་རྒྱས་ཤིང་། དེ་དང་བཅས་པའི་དུས་སུ་ནི། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར། ཆེན་པོ་དགྲ་ཡི་ནད། སྡུག་བསྔལ་སེམས་ཅན་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། མཆོད་རྟེན་མཛེས་བྱས་མཆོད་གྱུར། འདོད་པའི་དོན་དུ་བྱིན་གྱུར་ཅིང་། སྲེད་པའི་སྲད་བུ་དང་བཅས་པ། འཆིང་བ་ཀུན་གྱི་བཅིངས་དག་ལ། དཀའ་ངལ་མཆོག་རྣམས་སེལ། སེམས་ཅན་དྲན་པར་གྱུར་པ་ལ། སངས་རྒྱས་རྣམས་ནི་མི་དམིགས་ཏེ། སེམས་ཅན་རྣམས་ལ་གཞན་དུ་བསྟན། སྲིད་པའི་མཚོ་ལས་སྒྲོལ། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དུ་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱོད། རྫོགས་བྱས་ནས། འགྲོ་དྲུག་སེམས་ཅན་མཐར་བྱེད་ཤོག། མངོན་ཤེས་གྲུབ་པ་མངོན་བྱས་ནས། བླ་མེད་བྱང་ཆུབ་རེག་གྱུར། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར། སངས་རྒྱས་དྲང་སྲོང་ཆེན་པོ་དེར། སེམས་ཅན་མ་མཆིས་གཟུགས་མ་མཆིས། གང་ཟག་མ་མཆིས་གཟུགས་མ་མཆིས། བདག་མ་མཆིས་པའི་མཆོག་ཏུ། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་ཕན་སླད་དུ། སེར་སྣ་མ་མཆིས་སྦྱིན་དུ། དངོས་པོ་དངོས་པོར་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འབྱེད་པའི། སྦྱིན་པའི་ཕ་རོལ་ཕྱིན་གྱུར་ཤོག། ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་གྱུར། གསང་བ་ཡང་ན་ཆུང་བ་མེད། རླུང་གི་ཁམས་ལྟར་མི་གནས་ཤིང་། འདོད་པ་ཁྲོ་བ་མ་མཆིས་པར། བཟོད་པའི་ཕ་རོལ་ཕྱིན་གྱུར། བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཅན། དོན་གྲུབ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་གྱུར། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དུ་ཡང་། རིགས་གསུམ་མངོན་སུམ་གྱུར་པ་ཡི། ཤེས་རབ་ཕ་རོལ་ཕྱིན། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའ་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས། ཆོས་ཀྱི་སྤྱན། བྱམས་པ་དྲུག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་བཅུ་པོ་དག་རབ་གནས་ཤོག། འདི་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། གནས་ངན་ལེན་པ་རྟག་ཏུ་སྤང་བྱས་ནས། ཆེ་བར་ཤོག། སྣང་སྲིད་འཁོར་འདས་ཐམས་ཅད་ཀུན། ཤེས་བྱའི་ལམ་གྱི་འབྲས་བུ་ཉིད། རིག་ན་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་སངས་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་ཆེན། འཁོར་འདས་གཉིས་ཀའི་གནས་མི་འདུག། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད། གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བྱུང་། ཕྱི་ནང་སྒྲོ་སྐུར་སྐྱོན་མ་དག། དྲི་མེད་མུན་པའི་དྲི་མ་ཀུན། དེ་ཕྱིར་རང་སྣང་སྒྱུ་མ་ཀུན། རང་རིག་སྲོག་ལ་གནས་པ། སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། སྟོང་པའི་ཤེས་པ་རང་བྱུང་ལ། འདོད་པའི་གཟུགས་དང་གཟུགས་མེད། རིག་པའི་གསལ་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མེད་སངས་རྒྱས་རིགས་ལྔ། དེ་ལས་ཡེ་ཤེས་མཐའ་རྒྱས་པས། སངས་རྒྱས་40་ཙམ་གྱིས་བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། གྲགས་སྟོང་60་ཐམ་པ་བྱུང་། ཡེ་ཤེས་བཞི་ནི་འཁྲུལ་མ་མྱོང་། སྟོང་པའི་སངས་རྒྱས་ལྔ་ཡི་ནི། ལྔ་ཡི་སྨོན་ལམ་དག་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་འཆད། བྱེ་བ་ཕྲག་བརྒྱ་ཙམ་ཡིས། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་དྲངས། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་རང་རིག་པ་མ་ཤར་བས། ཅི་ཡང་དྲན་མེད་རྟོག་མེད་པ། དེ་ཀ་མ་རིག་འཁྲུལ། དེ་ལ་རིག་པའི་བྱ་བ་ལས། ང་སྒྲ་ཤེས་པ་སོགས་སུ་འགྱུར། དེ་ལས་བདག་འཛིན་སྒྲ་གཅན་འཛིན། བག་ཆགས་རིམ་བཞིན་བརྟས་པ། འཁོར་བ་ལུགས་སུ་འཇུག་པ་འབྱུང་། དེ་ལས་ཉོན་མོངས་དུག་ལྔ་སྐྱེ། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ། དྲན་མེད་མ་རིག་ཡིན་པའི་ཕྱིར། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་ངོ་ཤེས་ཤོག། ལྷན་ཅིག་སྐྱེས་པའི་མ་རིག་ཤེས་པ་འབྲལ་མེད་ཡིན་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། ང་གཞན་དངོས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག་སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་མེད་དད་པའི་མུན་པ། དངོས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། གཉིས་འཛིན་བློ་ནི་དེ་བཟུང་སྟེ། ཞེན་པ་དྲང་མོ་བྱེད་པ། བག་ཆགས་སྟུག་པོ་རིམ་གྱིས་ཏེ། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་དག་བྱམས་པའི་གེགས། གེགས་བྱུང་སྐྱོབ་པའི་གེགས། དེ་དག་འཇིག་རྟེན་འཁྲུལ་པ་འདི། གཟུང་འཛིན་ལུས་ལ་རྩིས་གདབ་ནས། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བའི་ཡི་དྭགས། ཅི་ནས་བཀྲེས་སྐོམ་ཡ་རེ་ང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། ཚུར་མ་ལོངས། ཤེས་པ་རང་སོར་ལྷོད་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཀུན་འབྱུང་ཡེ་ཤེས་ཐོབ། ཤེས་རབ་ཡེ་ཤེས་སྣང་བ་ལ། འཇིགས་སྐྲག་ཤེས་པ་དྲང་མོར་རྒྱུ། མཐོང་བའི་བག་ཆགས་བདེ་བ་ལས། སྒྲ་འཛིན་བདེ་སོགས་རང་། བྱེད་དང་འབྲས་བུ་སྨིན་པའི་ཚེ། དམྱལ་བའི་བཙོ་སྲེག་སྡུག་རིས་ངང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ། གྱུར་པ་ལ། གཞན་ལ་འགྲན་བཟོད་མེད་པའི་བློ། མ་ཆགས་དྲག་པོ་སེམས་བསྐྱེད་པས། བདག་གཞན་འཐབ་རྩོད་དུ། ལས་དེ་འབྲས་བུ་སྨིན་པའི་ཚེ། བོགས་འདོན་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་འཛིན་བྱེད་པའི་སེམས་ཅན། དེ་ཚེ་བྱེད་པ་རང་སོར་ལྷོད། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། ངེས་འཛིན་དད་པའི་བག་ཆགས། བདག་འདོད་ཞེན་མེད་ཟུག་རྔུ་ལས། འཐབ་རྩོད་དྲན་འཛིན་དད་པ་ལས། སྲོག་གཅོད་ལྷ་མིའི་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ། སངས་རྒྱས་ང་ཡི་སྨོན་ལམ་གྱིས། དྲན་འཛིན་འཐབ་རྩོད་བྱེད་པ་ན། བདག་འཛིན་མི་བྱ་རང་སོར་ལྷོད། ཤེས་པ་རང་སོ་ཟིན། ཕྲིན་ལས་རྟོག་མེད་ཡེ་ཤེས་མཆོག། འབྲལ་མེད་བཏང་སྙོམས་ཡིན་པ་ཡིས། དེ་རྣམས་མི་རྟོག་བྱེད་པ་དང་། བརྒྱ་སྟོང་ལེ་ལོ་གཏི་མུག། འབྲས་བུ་རྒྱ་མེད་བྱོལ་སོང་སྦྱངས། སངས་རྒྱས་ང་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་ལ། དྲན་པ་གསལ་བའི་དང་། ཐོབ་པར་ཤོག། གང་གསུང་སེམས་ཅན་ཐམས་ཅད་ཀུན། ཀུན་གྱི་སངས་རྒྱས་ང་དང་ཡང་། འབྲལ་མེད་གྲུབ་པའི་ཕྱིར། ད་ལྟ་དོན་མེད་ལས་ལམ་བརྒྱུད། ལས་འཕྲོ་རྨི་ལམ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྒྲོལ་བའི་ཐུབ་པའི། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཕྱིན་ཆད་རྣལ་འབྱོར་རྟོག་ཅན་གྱི། སྤྲོས་མེད་རིག་པ་རང་སར་གནས། སྨོན་ལམ་སྟོབས་ཆེན་འདི་བཏབ་པས། འདི་ཐོས་སེམས་ཅན་ཐམས་ཅད། སྐྱེ་བ་གསུམ་ནས་མངོན་འཚང་རྒྱ། ཉི་ཟླ་ས་ཡིས་ཟིན་པ། བརྒྱ་སྟོང་ས་གཡོས་འབྱུང་བའང་། སྙིགས་མ་བཟློག་འགྱུར་བློ་གཏད། རང་གི་ཀུན་ཏུ་བཟང་པོར་སྐྱེ། ཀུན་གྱིས་ཐོས་པར་འདི་བརྗོད་ན། གང་གསུང་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེ་ཡི་སྨོན་ལམ། སྒྱུ་མ་རིམ་བཞིན་གྲུབ་ནས་ཀྱང་། མཐའ་དྲུག་སངས་རྒྱས་ཐོབ་པར་ཤོག། ཨེ་མ་ཧོ། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་ཐོག་ཏུ་བབས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་འདི། བདག་གིས་སྤྱི་བོར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་ལམ་མེ་གསལ། དེ་ན་མཆོད་རྟེན་བྱ་བར་འོས་པ་མེད། པདྨ་རཱ་གའི་མདོག་ཅན་མཛེས། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་གསོལ། མཚན་བཟང་ཟུང་གི་དཔེ་བྱད་80། ཞལ་གཅིག་ཕྱག་བཞི་མཉམ་གཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྤྱན། པདྨ་གདོང་སྟེ་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་ཕྱག་བརྟན་མཛད་དེ། ཐུགས་རྗེ་ཅན་གྱིས་ཀྱང་ནི་བདག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་ཆེན། སྐུ་མདོག་དཀར་པོ་ཕྱག་གཡོན་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྔོན་པོ་རྡོ་རྗེས་མཚན་པའི་པདྨ་གཡོན། གཡས་གཉིས་སྐྱབས་སྦྱིན་ཕྱག་རྒྱ་དང་། གཙོ་བོ་གསུམ་པོ་རེག་བྱ་རླུང་པོ་བཞིན། ལམ་ངན་ལས་ནི་ལམ་མེར་བཞུགས་པའི་སྐུ། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྡན་མའི། མོས་གུས་བྱིན་རླབས་ཉེ་རིང་ཁྱད་མེད་ཅིང་། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས། ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡང་སྤྲུལ་སྤྱན་རས་གཟིགས་དབང་མཆེ་བ་ཅན། ཕྱག་གཡས་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡང་ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་སྟེ། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱིས་ངེས་མཚན་ཐོས། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། ནང་དུ་གང་བྱུང་རྟག་ཏུ་ཐུགས་རྗེ་ཅན། སེམས་ཅན་ཀུན་གྱི་ངག་ཏུ་གང་སྨྲས་ཚིག། རྟག་ཏུ་མ་དྲན་སོ་སོ་ཉིད་ལ་གཟིགས། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་རྣམས་ཚངས་པའི་བཞེད་པ་མ་གཏོགས་པ། ཆོས་ལ་དད་ཅིང་སྨོན་ལམ་བཏབ། བདེ་བ་ཅན་དེར་སྐྱེ་བའི་སྨོན་ལམ་འགྲུབ། བར་དོར་གྱུར་ནས་ཞིང་དེར་འདྲེན་པར་གསུངས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱོད་ཀྱི་སྐུ་ཚེ་བསྐལ་པ་གྲངས། དག་མངོན་སུམ་བཞུགས། ཆོས་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པ། ཚེ་ཟད་པ་ཡང་ལོ་བརྒྱ་ཐུབ། མཐུན་པའི་འཆི་བ་མ་ལུས་ཟློག་པར་གསུངས། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རབ་འབྱམས་དྲངས་པའི་དཔལ། རིན་ཆེན་གྱི་གོང་སྦྱིན་པ་བཞིན། འོད་དཔག་མེད་པའི་མཚན་དང་བདེ་བ་ཅན། ཐོས་ནས་དད་པའི་ཐལ་མོ་སྦྱར་གྱི་སྒྲ། དེ་ལས་དེ་ཡི་གསུང་རབ་སྤྱི་བོར་སོང་། དེ་ཕྱིར་འོད་དཔག་མེད་ལ་གུས། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། སྙིང་རྗེ་དང་བཅས་དད་པ་བཞི་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར། འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནས་བྱང་ཆུབ་སྙིང་པོ་མ་ཐོབ་བར། བུད་མེད་མིང་གཅིག་རིག་ནས་བཟུང་། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩར་བཅས། དངོས་སུ་འབྱོར་པའི་མཆོད་པ་ཅན། ཡིད་འཕྲོག་བཀྲ་ཤིས་རྫས་དང་རིན་ཆེན་དོན། དོན་ནི་འགྲུབ་པ་སྟོང་གསུམ་འཇིག་རྟེན་གྱི། མི་མཇེད་རི་བྲག་ཉི་ཟླ་བྱེ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་དང་། ལམ་སྟེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེས་ཐུགས་རྗེས་ཤིག། ཕ་མའི་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟ། འཚོ་བྱེད་མ་བྱིན་ལེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་དྲང་བ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་འདི། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་བསྐྱེད། ཚངས་པའི་ངག་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་སྲས་དང་བཙུན་མ། སྐུ་གསུང་མཆོད་རྟེན་ལྷ་དང་གཞི་ལ་སོགས། ཉེ་བའི་མཚམས་མེད་འདི་བྱས་མཐོལ་ལོ་བཤགས། རྟེན་གསུམ་སོགས་སྤང་བྱའི་ཚེ་ཚོགས་སྣ་ཚོགས་ལ་སོགས་པ། མཆོད་པ་ལས་འགལ་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་སྲེད་ལས་འདས། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་དང་། དོན་མེད་སྡིག་ཅན་བསགས་པ་མཐོལ་ལོ་བཤགས། ཕན་ཡོན་སྡིག་པའི་ངན་སྨྲས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས། ཐོས་ཀྱང་མི་བདེན་ཞེས་ཚོལ་ཡིན་བསམ་པ། མཚམས་མེད་ལྔ་ཡི་ཐུ་བའི་ལས་ངན་པ། མཚམས་མེད་ལས་འགལ་བསགས་པ་མཐོལ་ལོ་བཤགས། ཕམ་པ་བཞི་དང་ལྷག་མ་བཅུ། སྤང་ལྟུང་སོར་བྱ་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ནག་པོ་བཅུ་བཞི་ལྟུང་བ་ལྔ་ལྔ་བཅས། བྱུང་ཚན་བསླབ་པ་ཉམས་པ་མཐོལ། ཡན་ལག་སྦོམ་པོ་བཅས། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུགས་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ། རང་བཞིན་ཁ་ན་མ་ཐོའི་སྡིག་པ་འདི། སྡིག་པ་འདི་དུ་མ་ཤེས་མཐོལ་ལོ་བཤགས། ཆང་འཐུང་དབང་བསྐུར་ལ་སོགས་ཁྲོ་ན་ཡང་། དེ་ཡི་སྡོམ་པ་དམ་ཚིག་བསྲུང་། བྱས་པའི་ལྟུང་བ་འབོག་པ་མཐོལ་ལོ་བཤགས། འཇིགས་པ་མི་རྣམས་བཤགས་པས་མི་དག་པས། སྔར་གྱི་སྡིག་པ་གོང་དུ་དུག་གསུམ་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ། ཕྱིན་ཆད་སྡོམ་སེམས་མེད་ན་མི་དག་སྟེ། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། དང་ལས་མི་བྱེད་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲིད། དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱེད་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། ངེས་ནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་ཕྱིར་འཕགས་པ་རྣམས་དང་ཚོགས་ཀྱི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་པོ་སྤོང་བ་དགེ་བ་བཅུ། ཇི་སྙེད་སྲོག་ཆགས་སྦྱིན་པ་གཏོང་བ་དང་། སྡོམ་པ་གསུམ་གྱིས་བདེན་པར་སྨྲ། ཁེངས་པ་སྡོམ་དང་ཞི་དུལ་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་བཅུ། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་། རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནི་རིང་པོར་མ་ལོན་པར། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བགྱི། མྱུར་ཞིང་ཐུགས་རྗེས་འདི་དོན་མཁྱེན་པར་གསོལ། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ། འདི་ཚུན་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས། དགེ་བ་བདག་ལ་སྨིན་གྱུར་ནས། ཚེ་འདིར་དུས་མིན་འཆི་བ་སྐྱོབ་བྱེད་ཅིང་། ནད་མེད་ལང་ཚོ་ཅན་པའི་ལུས་སྟོབས་ལྡན། དཔལ་འབྱོར་འཛད་མེད་དབྱར་གྱི། མི་ཆེན་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། དེ་ལ་འགྲོ་ལ་ཕན་ཐོགས་རྒྱ་ཆེར་འགྲུབ། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག། བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག། གྲུབ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་དཀོན་མཆོག་དོན་དུ་མངོན་སུམ་འབྱོན་པར་ཤོག། བདེ་དང་ཡིད་དགའ་སྣང་བ་ཅན། ཞི་བའི་སྡུག་བསྔལ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཆེན། ལྷུན་གྲུབ་རྡོ་རྗེ་ནམ་མཁར་བྱོན། བདེ་བ་ཅན་དུ་འབྲེལ་བ་ཡི། ལམ་དུ་བླ་ན་འདྲེན་པར་ཤོག། ངན་སོང་སྡུག་བསྔལ་སེལ། མི་འདའ་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡོད། དེ་ལ་སྐྱོ་བ་སྐྱེ་བར་ཤོག། མི་ནས་མི་རུ་སྐྱེས་གྱུར་ཀྱང་། སྐྱེ་རྒ་ན་འཆིའི་གྲངས་མེད་མྱོང་། སྡུག་བསྔལ་ཉིན་མོར་དགའ་ཞིང་། མི་དང་ལྷ་ཡི་བདེ་སྐྱིད་དེ། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། ངན་དུས་ཟས་ནོར་དང་། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུན་རིང་གང་ཆེ་ན། གནས་ཀྱང་ཡུལ་གྱི་ཁམས། བདེན་པར་མ་གྲུབ་ཤེས་པར་ཤོག། མཐའ་མེད་འཁོར་བའི་རྒྱ་མཚོ་ནས། ངེས་འབྱུང་མཚོ་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་། ཕྱིར་ལྟས་མེད་པར་བགྲོད་པར་ཤོག། ཆགས་ཞེན་བྲལ་བ་ཀུན་གྱུར་ནས། བྱ་རྒོད་ངང་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ། འཇིག་རྟེན་གང་འདྲའི་གྲངས་མེད་པ། སྐད་ཅིག་ཉིད་ལ་བགྲོད་གྱུར་ནས། བདེ་བ་ཅན་དུ་ཕྱིན་པར་ཤོག། དེ་རུ་སངས་རྒྱས་མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། ཞི་ནས་ཞི་བའི་མཆོག་གྱུར་པ། མེ་ཏོག་པདྨའི་ལེན་པར་ཤོག། སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག། མི་འཇིགས་རྟོགས་པའི་གདེང་། ལོ་གྲངས་ལྔ་བརྒྱའི་བར་དག་ཏུ། སྣང་འདིར་བདེ་སྐྱིད་ལོངས་སྤྱོད་དུ། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ནས་མི། སངས་རྒྱས་ཞལ་མཇལ་བྱེ་བའི་རྒྱུན། དེ་འདྲ་བདག་ལ་མི་འབྱུང་ཤོག། བྱེ་མ་ཐག་ཏུ་མེ་ཏོག་སྐྱེ། འོད་དཔག་མེད་ཀྱི་ཞལ་མཐོང་། བསོད་ནམས་སྟོབས་དང་བརྩོན་འགྲུས་ཀྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་པས་ཁྱབ་པར་སྤྲུལ་བྱས་ནས། སངས་རྒྱས་འཁོར་བཅས་མཆོད། དེ་ཚེ་དེ་བཞིན་གཤེགས་པ་དེ། ཕྱག་གཡས་བརྐྱང་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཟབ་དང་རྒྱ་ཆེའི་ཆོས། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་ཐུགས་རྗེ། རྒྱལ་སྲས་ཐུབ་དབང་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་རྗེས། ཉིན་རེ་བཞིན་དུ་ཆོས་སྤྱོད་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་འདིར་རྟག་ཅིང་། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། རྫུ་འཕྲུལ་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དག་དཔག་མེད། སྔ་དྲོ་དེ་དག་རྣམས་སུ་ཡང་། མི་བསྐྱོད་རིན་ཆེན་དོན་གྲུབ། རྣམ་སྣང་ལ་སོགས་སམ། འཛོམས་པར་ཤོག། མཆོད་པ་དུ་མས་མཆོད་བྱས་ནས། དགོང་མོ་བདེ་བ་ཅན་གྱི་དུ། དཀའ་ཚེགས་མེད་པར་ཡོང་། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། ཞིང་ཁམས་བྱེ་བ་བརྒྱར། སྤྱན་རས་གཟིགས་དང་ཐུགས། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། མཇལ་ཞིང་མཆོད་པ་རྒྱ་མཚོས་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ། ཕྱིན་པར་ཤོག། ཞུ་རྗེས་ངེས་དུ་སྒྲ་ལོ། ལྷ་ཡི་མིག་གིས་གསལ་བར་མཐོང་། ཟུང་འཇུག་བྱིན་གྱིས་རློབས། ཞི་འདོད་ཞིང་དེར་ཁྲིད་པར་ཤོག། བསྐལ་བཟང་འདི་ཡི་བསྐལ་པའི། བདེ་བ་ཅན་གྱི་ཞག་གཅིག་དེ། བསྐལ་པ་གྲངས་མེད་གཅིག་ལ། རྟག་ཏུ་ཞིང་དེ་འཛིན་པར་ཤོག། བྱམས་པ་གནས་བཟང་མེད་པའི། བསྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་རྣམ་འབྱོར། ལྷུན་གྲུབ་རྡོ་རྗེ་འདིར་འོངས་ནས། སངས་རྒྱས་ཀུན་གྱི་དམ་ཆོས་ཉིད། སླར་ཡང་བདེ་ཆེན་ཞིང་ཁམས་སུ། བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག། 80་རྩ་8་སངས་རྒྱས་ཞིང་ཀུན་གྱི། རྒྱལ་བ་ཐམས་ཅད་ཀྱིས་སྟོང་པ། ཞིང་ཁམས་ཀུན་ལས་ཆེས་པ་ལ། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག། རིན་ཆེན་ས་གཞི་གོས་སྔོན་ལ་དེ་དག། ལོངས་སྤྱོད་རྒྱ་ཆེན་ས་གཞན་འོད་ཟེར་འབར། གནས་ན་གནས་ཤིང་དེ་ན་འབར། བདེ་རྒྱ་ཡངས་པའི་ཞིང་དེར་སྐྱེ་བར་ཤོག། རིན་ཆེན་དུ་མ་ལས་གྲུབ་པ་བཟང་ཞིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་ཅན། དེ་སྟེང་སྤྲུལ་པའི་རྒྱ་མཚོ་ཁེངས། ས་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོག། ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག། བེ་ཅོན་ཆུ་ཀླུང་ཡན་ལག་བརྒྱད་ལྡན་མ། བདེ་ཆེན་བདུད་རྩིའི་དྲོད་ཀྱིས་ཚིམ། ལྟེམ་གྱི་བ་སྤུའི་གུར། མེ་ཏོག་པདྨ་དྲི་ཞིམ་འབྲས་བུར་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་སྤྲོས། འོད་ཟེར་རྩེ་ལ་སྤྲུལ་པའི་སངས་རྒྱས། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག། མི་ཁོམ་བརྒྱད་དང་ངན་སོང་འགྲམ་པའི་རི། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ལྡན། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས། སྡུག་བསྔལ་ཐམས་ཅད་ཞིང་དེར་ཐོན་མ་མྱོང་། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག། མགོན་མེད་མི་སྐྱེ་ང་འདྲའི་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་གོས། ཐམས་ཅད་གོས་ལུས་ཆེན་པོའི་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེའི་རྒྱན། མངོན་ཤེས་ལྔ་དང་སྤྱན་ལྔ་ཀུན་ལ་གང་། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར། རྣལ་འབྱོར་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཤིན་ཏུ་ལོངས་སྤྱོད་ཡུལ་ལ་དྲན་པས་ཀྱང་། རྩོལ་མི་དགོས་ཀུན་ཏུ་ལྷུན་གྱིས་གྲུབ། མ་བྱུང་མེད་ཅིང་རྟག་ཏུ་བརྩེ། དེ་ལས་བྱུང་ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྦྱོར། ཐེག་ཆེན་དཀོན་མཆོག་ཞིང་དེར་སྐྱེ་བར་ཤོག། དྲི་ཞིམ་རླུང་གིས་མེ་ཏོག་ཆར། ཤིང་དང་པདྨོ་ཆུ་ཀླུང་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མེད་ཀྱང་གྲུབ་པའི་ལྷ། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད། འདུག་པར་འདོད་ཚེ་རིན་ཆེན་གཞལ་ཡས་ཁང་། ཉལ་བར་འདོད་ཚེ་རིན་ཆེན་ཁྲི་གསུམ་སྟེང་། དར་ཟབ་དུ་མས་མལ་སྟན་ཁེབས། བྱ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། ཐོས་པར་འདོད་ན་སྙན་པའི་ཆོས་སྒྲ་སྒྲོག། ཉན་པའི་ཚེ་ན་རྣ་བར་སྒྲ་མི་གྲག། བདུད་རྩིའི་རྫིང་བུ་ཆུ་ཀླུང་དང་། དེ་ལྟར་འབྱུང་བ་ཡེ་ཤེས་འགྲུབ་པའི་ཞིང་དུ་སྐྱེ་བར་ཤོག། ཞིང་དུ་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་མྱ་ངན་འདས། དེ་སྲིད་དེ་ཡི་ཞབས་འབྲིང་བྱེད་པར་ཤོག། ནམ་ཞིག་འོད་དཔག་མེད་དུ་ཞི་བར་ཤོག། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་གནས། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡིས་ཡོངས་ལ་དམ་ཆོས་འཛིན་པར་ཤོག། དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་བྱོན། སངས་རྒྱས་འོད་ཟེར་ཀུན་ནས་འབར་བ་ཡིས། དཔལ་གྱི་རྒྱལ་པོ་ཞེས་བྱར་གྱུར་པའི། ཉན་པར་ཤོག། སྐུ་ཚེ་བསྐལ་པ་བྱེ་བ་ཕྲག། འབུམ་ཕྲག་དགུ་ཚོགས་རབ་ཏུ་བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཀྱི་དམ་ཆོས་འཛིན་པར་ཤོག། མྱ་ངན་འདས་ནས་དེ་ཡི་སྟེང་། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག། འབུམ་ཕྲག་སུ་ནི་དེ་ཚེ་ཆོས་འཛིན་ཞིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག། དེ་ནས་མཐུ་ཆེན་ཐོབ་དེ་སངས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོ་ཡིས། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས། སྤྱོད་པའི་ཆོས་ཅན་ཐམས་ཅད་ཀུན་འཛིན་ཤོག། དེ་ནས་བདག་གིས་ཚེ་འདས་བྱས་མ་ཐག། ཞིང་ཁམས་དེ་ཡང་དག་པའི་ཞིང་ཆེན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ། ཚེ་དཔག་མེད་པ་ལྟར། མཚན་ཐོས་ཙམ་གྱིས་འགྲོ་ཀུན་སྨིན་བྱེད་པ། དྲངས་པའི་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པར། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་འབྱུང་། གང་ཞིག་ཆེས་ཆེར་མཚན་ནས་སུ་འཛིན་པ། སྔོན་ཆད་ལས་ཀྱི་རྣམ་སྨིན་མ་གཏོགས་པ། མེ་ཆུ་དུག་མཚོན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་འདོད། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་མཛད་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་ངེས་པའི་བྱིན། ཆོས་ཀྱི་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། བུདྡྷ་བྲི་བ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་རྡོ་རྗེ་གདན། གཡོན་དུ་སེམས་དཔའ་རྡོ་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང། དག་ཞིང་དེ་ནི་མཛེས་པར་གྱུར་མ་ཐག། བྱེ་བ་ཅན་གྱི་བར་མ་ཆོད་པར། དེ་རུ་བྱོན་ནས་ནམ་དེ་ཞག་སྟོང་བཞུགས། དེ་སྐད་ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབས། ཏདྱ་ཐཱ། བཛྲ་བྲི་བ་ཨོཾ་བུདྡྷ་ནཱ་ཐཱ་ཡ་སྭཱ་ཧཱ།